ད་མངོན་པ་བ་ཟེར་ཡ་དེ་མངོན་པ་སྡེ་བདུན་གྱི་རྗེས་འབྲང་ཅིག་ཡིན་ཟེར་དེ་གསུངས་འདུག་བ། ཆོས་མངོན་པ་བ་ཟེར་ཡ་དེ་དེ་འདྲ་ཅིག་ཡོང་གི་འདུག་རེད་བ། ད་བྱེ་བྲག་ཏུ་སྨྲ་བས་མིང་གི་རང་བཞིན་ཡིན་པ་བྱས། མངོན་པ་བ་ཟེར་དུས་ཙམ་ནས་ད་མངོན་པ་སྡེ་བདུན་གྱི་བྱེ་བྲག་རྗེས་འབྲང་ཅིག་ཡིན། འོ་ད་དེ་འདྲ་ཅིག་འདུག་རེད་བ། དེ་འདྲ་ཅིག་མ་གཏོགས་པས་དེ་བྱེ་བྲག་སྨྲ་བའི་ནང་ཚན་ཅིག་མེད་འགྲོ་བསམ་བསམ་རེད། དེ་གིས་ཨ་ནི་ཆ་གཉིས་ཀ་འདོད་པ། ཚིག་གི་རང་བཞིན་དེ་ཡང་ཆོས་ཀྱི་ཕུང་པོ་ཡིན། བཀའ་དང་བསྟན་བཅོས་ཡིན། འོ་ད་ག་ནང་བཞིན་བྱེ་བྲག་སྨྲ་བ་གིས་བཞག་པ་གི་རེད་བ། ད་ང་རང་ཚོའི་ཚིག་དང་ཚིག་གི་ཕྲེང་བ་དང་ཨ་ནི་དོན་བློ་ལ་འཆར་བའི་སྣང་བ་ཅིག་ཡོད་རེད་བ། སྒྲ་སྤྱི་དང་མཐུན་གྱི། འོ་ད་དེ་ཡང་ཨ་ནི་ད་བཀའ་དང་བསྟན་བཅོས་ཡིན་ཟེར། གཉིས་ཀ་ཡིན་པའི་ཕྱིར་གཉིས་ཀའི་རང་བཞིན་དུ་འདུས་སོ་ཞེས་འདོད་དོ་གསུངས་བཞག། སྡེ་པ་གཞན་དག་ནི་ཟེར་དུས་ད་ཆོས་ཀྱི་ཕུང་པོ་84000་དུ་འདོད་དེ། ད་འདི་འདྲ་ཅིག་ཡོད་རེད། བྱེ་བྲག་སྨྲ་བ་གིས་ཕལ་ཆེར་ཆོས་ཀྱི་ཕུང་པོ་80000་མ་གཏོགས་84000་མི་འདོད་ངེས་སོ་ཟེར་བ། རྩ་བ་ནང་ལས་ག་རེ་ཟེར་དོ་ཡ། ཆོས་ཀྱི་ཕུང་པོ་80000་དག། གང་དང་ཐུབ་པས་གསུངས་འདི་དག། ཚིག་གམ་མིང་ཡིན་དེ་དག་ནི། གཟུགས་དང་འདུ་བྱེད་དག་འདོད་ཟེར་འདུག་བ། ད་དེ་ཡིན་ན་ཆོས་ཀྱི་ཕུང་པོ་80000་མ་གཏོགས་ཁས་མི་ལེན་ངེས་སོ། ད་སྡེ་པ་གཞན་དག་ནི་གསུངས། ཆོས་ཀྱི་ཕུང་པོ་84000་དུ་འདོད་དེ། འོ་ད་སྡེ་པ་གཞན་དག་ཕལ་ཆེར་མདོ་སྡེ་པ་མེད་འགྲོ་བསམ་འགྲོ་བ་ད། མདོ་སྡེ་པ་ལ་སོགས་པ་དེ་དག་གིས་ནི་ཆོས་ཀྱི་ཕུང་ང་རང་ཚོའི་གྲུབ་མཐའ་གོང་མ་དག་ནས་ཆོས་ཀྱི་ཕུང་པོ་84000་རེད་བ། ད་བྱེ་བྲག་སྨྲ་བ་ཁ་ཆེ་བྱེ་བྲག་སྨྲ་བས་ཆོས་ཀྱི་ཕུང་པོ་80000་མ་གཏོགས་ཁས་མི་ལེན་པ་བྱས། 4000་དུ་འདོད་དེ། ཀུན་དགའ་བོའི་མདོ་ལས། ཀུན་དགའ་བོས་བདག་གིས་ཆོས་ཀྱི་ཕུང་པོ་80000་ལྷག་ཅིག་ནི་བཅོམ་ལྡན་འདས་ལས་མངོན་སུམ་དུ་བཟུང་ངོ་གསུངས་འདུག་བ། བཅོམ་ལྡན་འདས་ལས་ཆོས་ཀྱི་ཕུང་པོ་80000་ལྷག་ཅིག་ནི་ཟེར། ལྷག་ཟེར་དེ་4000་དུ་ཡོང་གི་ཡོད་རེད་བ། འོ་ཡ། རེད་བ་ད། གཉིས་ནི་དགེ་སློང་དག་ལས་ཐོས་སོ་ཟེར་འདུག་བ། ཆོས་ཀྱི་ཕུང་པོ་80000་ལྷག་ཅིག་ནི་ཟེར་བ་ད། གཉིས་ནི་ཟེར་དེའི་ནང་ནས་ཨ་ནི་ཆ་གཉིས་ནི་དགེ་སློང་དག་ལས་ཐོས་སོ་ཞེས་པ་དང་། རྣམ་བཤད་རིགས་པ་ལས་ཀྱང་། ཉན་ཐོས་ཀྱི་ཐེག་པ་ལ་ཡང་80000་མ་གསུངས། 80000་མ་འདུས་ཏེ། ཉན་ཐོས་ཀྱི་ཐེག་པ་ལ་ཡང་80000་མ་འདུས་ཏེ། ཀུན་དགའ་བོའི་མདོ་ལས། རེད་བ། 80000་ལྷག་ཅིག་བཅོམ་ལྡན་འདས་ལས་བཟུང་ཞིང་ཟེར། གཉིས་ནི་དགེ་སློང་དག་ལས་སོ་ཞེས་གསུངས་པ་དེ་དག་ཀྱང་ཀུན་དགའ་བོས་ལོ་20་ལྷག་གི་སྟོན་པས་རིམ་གྲོ་བྱེད་པ་ནས་ཐོས་པ་ཡིན་གྱི་ཟེར། རིམ་གྲོ་མ་བྱས་པའི་གོང་དུ་གསུངས་པ་རྣམས་ནི་དེས་མི་ཤེས་ལ། དེའི་གོང་དུ་ཆོས་ཉུང་ངུ་གསུང་བ་ཡང་མི་འཐད་པས་དགེ་སློང་དག་ལས་བཟུང་བ་དེ་དག་ཁོ་ནར་གསུངས་པ་རྣམས་ཡིན་ནོ་ཞེས་བྱ་བ་ཡང་མི་རིགས་པའི་ཕྱིར་ཞེས་དང་། ད་ཆོས་ཀྱི་ཕུང་པོ་84000་ཡོད་པའི་ཁུངས་རེད་བ་ད། འོ་ད་དེ་ཡིན་པ་རེད། ཀུན་དགའ་བོ་གིས་ད་བཅོམ་ལྡན་འདས་ལས་ཆོས་ཀྱི་ཕུང་པོ་80000་ཐོས་པ་བྱས་རེད་བ་ད། འོ་ད་དེའི་གོང་ལ་ཡང་ཨ་ནི་བཅོམ་ལྡན་འདས་ཀྱིས་བཀའ་མང་པོ་གསུངས་ཚར་རེད། ད་ཀུན་དགའ་བོ་རབ་ཏུ་མ་བྱུང་བའི་སྔ་རོལ་དུ་ཡང་དེ་འདྲ་གསུངས་ཡོད་རེད་བྱ། ཀུན་ལས་བཏུས་ཀྱི་འགྲེལ་པ་ལས་ཀྱང་ནི་ག་རེ་ཟེར་སོ། ཉན་ཐོས་ཀྱི་ཐེག་པའི་སྐབས་སུ། གནས་བརྟན་ཀུན་དགའ་བོས་ཆོས་ཀྱི་ཕུང་པོ་84000་དག་གསུངས་འདུག་བ། བཟུང་བ་རྣམས་ནི་སྡེ་སྣོད་གསུམ་པོ་འདི་དག་ཉིད་ཡིན་ནོ་ཞེས་འབྱུང་བའི་ཕྱིར་ཅེས། ད་ཀུན་བཏུས་ལས་84000། སྡེ་པ་གཞན་གྱི་ལུང་ལས་ཀྱང་ཆོས་ཀྱི་ཕུང་པོ་84000་ཞེས་འབྱུང་བའི་ཕྱིར་རོ། དེས་ན་80000་འདོད་པ་ནི་ཁ་ཆེ་བྱེ་བྲག་ཏུ་སྨྲ་བ་ཁོ་ནའི་ལུགས་ཡིན་པར་མངོན་ནོ་གསུངས་འདུག་བ། ཆོས་ཀྱི་ཕུང་པོ་80000་དག་ཟེར་ཡ་དེ་ད། འོ་ད་ཁ་ཆེ་བྱེ་བྲག་སྨྲ་བའི་ལུགས་རེད། འོ་ན་ཆོས་ཀྱི་ཕུང་པོ་རེ་རེ་ཡི་ཚད་ཇི་ཙམ་ཞེ་ན། ད་ཆོས་ཕུང་གི་ཚད་རེད་བ། ད་ཆོས་ཀྱི་ཕུང་པོའི་ཚད། ཁ་ཅིག་ནི་ཤཱ་རིའི་བུས་ཉེ་བར་བསྡུས་པའི་བསྟན་བཅོས་ཆོས་ཀྱི་ཕུང་པོའི་ཚད་དང་མཉམ་ཞེས་ཟེར་ཏེ། འོ་ད་དེ་རེད། ཁ་ཅིག་ནི་ཤཱ་རིའི་བུས་ཉེ་བར་བསྡུས་པའི་ཆོས་ཀྱི་ཕུང་པོའི་ཚད་དང་མཉམ་ཟེར། འདི་ལ་ཤོ་ལོ་ཀ་6000་ཡོད་གསུངས་འདུག་བ། འོ་ད་ཤཱ་རིའི་བུ་གིས་ཨ་ནི་ད་ཆོས་ཀྱི་ཕུང་པོ་བསྡུས་པ་ཡིན་གསུངས་པ་ཅིག་ཡོད་རེད་བ། ཆོས་ཀྱི་ཕུང་པོ་བསྡུས་པ་ཡིན་ཟེར་ཡ་དེ་ཆོས་ཕུང་དེའི་ཚད་དེ་ལ་ཤོ་ལོ་ཀ་6000་ཡོད་པ་ཅིག་བྱས། དེ་ལ་ནི་ཤོ་ལོ་ཀ་6000་ཡོད་ལ། དེ་ལ་ཡང་ཆོས་ཀྱི་ཕུང་པོ་གཅིག་ཡིན་ཏེ། ཕལ་ཆེར་ནི་ནུབ་བོ་ཞེས་ཟེར་ཏོ་ཟེར་བ་ད། འོ་ད་འདི། ད་སྡེ་པ་ཁ་ཅིག་གི་མེད་འགྲོ། དེ་ལྟ་ན་ཆོས་ཀྱི་ཕུང་པོ་80000་ལ། རེད་བས་ད། ཆོས་ཀྱི་ཕུང་པོ་80000་ལ། བམ་པོ་ས་ཡ་གཅིག་བམ་པོ་ས་ཡ་གཅིག་གྲུང་ཕུང་80000་དང་ད་མ་བསྡོམས་ན་དེ་འདྲའི་བསྡོམས་འགྲོ་གི་ཡོད་པ་འདྲ། འོ་དེ་རེད། ཚིག་ལེའུར་བྱས་པ་དུང་ཕྱུར་ཕྲག་བཞི་དང་བྱེ་ཕྲག་བརྒྱད་དུ་འགྱུར་རོ་གསུངས་ཤག་ཀུན་བཏུས་ཀྱི་འགྲེལ་པ་ལས་ནི་ཆོས་ཀྱི་ཕུང་པོ་གཅིག་གི་ཚད་ཇི་ལྟ་བུ་ཞེ་ན། ག་རེ་གྲངས་བརྒྱ་ཕྲག་10་ཨ་རེད། བརྒྱ་ཕྲག་10་ནི་ཆོས་ཀྱི་ཕུང་པོ་གཅིག་སྟེ། གྲངས་སྟོང་ཞེས་བྱ་བའི་ཐ་ཚིག་གོ། ད་ཤོ་ལོ་ཀ་1000་ལ་ཆོས་ཀྱི་ཕུང་པོའི་ཚིག་རེད། ཆོས་ཀྱི་ཕུང་པོ་རེ་རེ་ལ་ཚིག་ལེའུར་བྱས་པ་སྟོང་སྟོང་ཡོད་པར་བཤད། ཤོ་ལོ་ཀ་1000་ཡོད་པར་བཤད། དེ་ཉིད་ལས་བགྲང་བའི་ཚུལ་འདི་ཆོས་ཀྱི་ཕུང་པོ་84000་ནི་ཚིག་ལེའུར་བྱས་པ་མ་བསྡོམས་ན་བྱེ་བ་ཕྲག་བརྒྱ་དང་འབུམ་ཕྲག་40་འགྱུར་རོ་ཞེས་བཤད་དོ། ཚིག་ལེའུར་བྱས་པའི་ཚད་ནི་སློབ་དཔོན་ཆོས་བཤེས་ཀྱིས་ཚིགས་སུ་བཅད་པ་རེ་རེ་ལ་ཡི་གེ་32་འདུག་ས། ད་ཚིགས་བཅད་རེ་རེ་ལ་ཡི་གེ་32་32་ཡོད་པའི་ཤོ་ལོ་ཀ་ད་དེ་བརྩི་དགོས་ཡོད་རེད་བ། འོ་ཡ། འོ་ད་དེ་བརྩི་དགོས་ཉིད་དུ། རྒྱ་གར་གྱི་ཡི་གེ་8432་ལ་ཨ་རེ་བཤད་པས་བོད་ཀྱི་ནི་ཚེག་བར་28་དུ་འགྱུར་རོ། གཞན་དག་ན་རེ། ཕུང་པོ་དང་སྐྱེ་མཆེད་དང་། ད་ཁ་ཆེའི་བསྟན་བཅོས་ཚད་ཀྱི་ཚེར་ཟེར་ཡ་ཅིག་ཡོད་རེད་བ། ད་དེ་ཤོ་ལོ་ཀ་གི་ཆ་ནས་བཞག་ཤོ་ལོ་ཀ་བཞག་སྟངས་དེ་ཡང་ད་གིན་ལྟ་མ་ནི་སྡེ་པ་ཁ་ཅིག་གིས་ཤོ་ལོ་ཀ་6000་ལ་ཟེར། ཁ་ཅིག་གིས་ཤོ་ལོ་ཀ་1000་ལ་ཟེར་རེད་བ། ད་འོ་ད་འདི་ལ་ཡ། ཀུན་བཏུས་ལས་ཤོ་ལོ་ཀ་1000་ཟེར་མི་འདུག་བས། འོ་ཤོ་ལོ་ཀ་1000་ཟེར། ད་ཤོ་ལོ་ཀ་སྟོང་ཕྲག་ཡོད་པ་དེ་འདྲས་ཅིག་གིས་ནི་84000། འོ་ད་དེ་ཡིན་པ་རེད་རེད་བ། ཁ་ཆེའི་བསྟན་བཅོས་ཚད་ཀྱི་ཚེར་ཟེར་ཏེ་ཤོ་ལོ་ཀ་གྲངས་ཀྱི་སྒོ་ནས་བཞག་འགྱུར་རོ། གཞན་དག་ན་རེ། ཕུང་པོ་དང་སྐྱེ་མཆེད་དང་ཁམས་དང་རྟེན་ཅིང་འབྲེལ་བར་འབྱུང་བ་ལ་སོགས་པའི་དོན་གྱི་སྡེ་ཚན་རེ་རེ་སྟོན་པའི་གཏམ་རྒྱུད་རེ་ཆོས་ཀྱི་ཕུང་པོའི་ཚད་ཡིན་གྱི་ཚིགས་སུ་བཅད་པའི་གྲངས་ངེས་པ་ནི་མེད་དོ། ཕུང་ཁམས་སྐྱེ་མཆེད་ཀྱི་གཏམ་རྒྱུད་ཚང་བ་རེ་སྟོན་པ། ང་ཚོ་སྤྱི་དོན་ནང་ལ་ཡོད་པ། འོ་ཡ། བརྗོད་བྱ་དོན་གྱི་ཆ་ནས་བཞག་སྟངས་དེ་ཡིན་པ་རེད། བརྗོད་བྱ་དོན་གྱི་ཆ་ནས་བཞག་ན་ཕུང་ཁམས་སྐྱེ་མཆེད་ཀྱི་གཏམ་རྒྱུད་ཚང་བ་རེ་སྟོན་པའི་ད་སངས་རྒྱས་ཀྱི་གསུང་གཅིག་ལ་ཆོས་ཕུང་གཅིག་བཞག་རྗོད་བྱེད་ཚིག་གི་ཆ་ནས་བཞག་ན་ཤོ་ལོ་ཀ་6000་ལ་བཞག་ཡ་གཅིག་དང་ཤོ་ལོ་ཀ་1000་ལ་བཞག་ཡ་གཅིག་གཉིས་བྱས་ཨ་རེད་རེད་བ་ད། འོ་ད་དེ་རེད། འོ་དེ་རེད་ཞེས། འོ་ན་དེ་དག་ཅི་ཡི་ཕྱིར་བསྟན་ཞེ་ན། དེ་འདི་འདྲ་ཅིག་ཡོང་གི་འདུག་རེད་བ། ང་རང་ཚོའི་ཕ་གི་ཕར་ཕྱིན་སྤྱི་དོན་ནང་ལ་མར་གསུངས་ཡོང་དུས་ཙ་ནས་ཁ་ཅིག་བསྟན་བཅོས་ཚད་ཀྱི་ཚེར། ཕུང་པོ་ལ་སོགས་གཏམ་རེའང་། སྤྱོད་པ་རྣམས་ཀྱི་གཉེན་པོ་ནི། ཆོས་ཀྱི་ཕུང་པོ་མཐུན་པར་གསུངས། འདོད་པ་གསུམ་བཀོད་ངེས་སོར་གྱི་འདུག་བ། ཁ་ཅིག་བསྟན་བཅོས་ཚད་ཀྱི་ཚེར་ཟེར་དུས་ཤོ་ལོ་ཀ་གི་ཆ་ནས་བཞག་རེད་བ། ཕུང་པོ་ལ་སོགས་གཏམ་རེའང་ཟེར་དུས་ཕུང་ཁམས་སྐྱེ་མཆེད་ཀྱི་གཏམ་རྒྱུད་ཚང་བ་རེ་སྟོན་པ་ལ་བཞག་སྤྱོད་པ་རྣམས་ཀྱི་གཉེན་པོ་ནི་ཟེར་དུས་ད་དུག་གསུམ་བྱས། འདོད་ཆགས་ཞེ་སྡང་གཏི་མུག་གསུམ་བྱས། འོ་དུག་གསུམ་ཆ་མཉམ་པ་གཅིག་བྱས། དེ་རེ་རེ་གི་གཉེན་པོ། གཉེན་པོ་ལ་ཟེར་བ་ད། འོ་རེད། 21000་1000་བྱས་ནས་ཨ་ནི་སྡོམ་ཡོང་དུས། རེད་བ་ད། 84000་རེད་བ། འོ་ད་84000་དེ་ཆགས་ཡོང་དགོས། དེ་འདྲ་བྱས་ནས་ཁ་ཅིག་གསུམ་གྱི་སོར་གྱི་མ་གསུངས་འདུག་བ། ཁ་ས་ཁ་ཅིག་བཞི་ཆགས་འགྲོ་མ་རེད། ཁ་ཅིག་བསྟན་བཅོས་ཚད་ཀྱི་ཚེར། ཕུང་པོ་ལ་སོགས་གཏམ་རེའང་། ཨ་རེད། སྤྱོད་པ་རྣམས་ཀྱི་གཉེན་པོ་ནི་ཆོས་ཀྱི་ཕུང་། སྤྱོད་པ་རྣམས་ཀྱི་གཉེན་པོ་ཟེར་ཡ་དེ་ཁ་ཅིག་གསུམ་པ་དེ་ལ་བཞག་འདུག་བ། འོ་དེ། མཆིམས་མཛོད་དང་མཛོད་ཀྱི་འགྲེལ་པ་རྣམས་མར་འགྲེལ་པ་རྒྱག་སྟངས་བྱས་པ་ཡིན་ན་རེད་བ། ཁ་ཅིག་གཉིས་མ་གཏོགས་མེད་ངེས་སོར་གྱི་རེད། གསུམ་པ་དེ་ཆོས་ཕུང་དེ་དག་གསུངས་པའི་དགོས་པ་དེ་བསྟན་གྱི་ཡོད་རེད། འོ་ན་ཤོ་ལོ་ཀ་ནི་ཤོ་ལོ་ཀ་གི་ཚད་བྱས་པ་ཡིན་ན། ག་རེ་ཟེར་གྱི་རེད་ཟེར་ན་ཤོ་ལོ་ཀ་གི་ཚད་བྱས་པ་ཡིན་ན་ཨ་ནི་ད། ཤོ་ལོ་ཀ་6000་དང་1000་བྱས་པ་ཆོས་ཀྱི་ཕུང་པོ་84000་གསུངས་པ་རེད་བ། འོ་ད་འདིར་ཕུང་ཁམས་སྐྱེ་མཆེད་ཀྱི་གཏམ་རྒྱུད་ཚང་བར་བརྗོད་བྱ་དོན་གྱི་ཆ་དེ་བཞག་ན་དེ་འདྲ་ཡིན་བྱས་པ་རེད་བ། ད་དེ་ལྟར་གསུངས་པའི་དགོས་པ་གང་ཡིན་ཟེར་ན་ཨ་ནི་ཉོན་མོངས་ལ་སྤྱོད་པ་84000་གི་གཉེན་པོ་བསྟན་པ་ཡིན། འདུག་སེ་བཞག་ན་མ་གཏོགས་ཁ་ཅིག་གསུམ་པ་ཅིག་ཟུར་དུ་མེད་མཁན་བཟོ་འདྲ་ཅིག་རེད་བ། ཁ་ཅིག་གསུམ་པ་ཅིག་ཟུར་དུ་མེད་མཁན་བཟོ་འདྲ་ཅིག་ཡོང་བསྡད་ཀྱི་འདུག་བ་ད། འོ་ད་དེ་རེད། མཛོད་ཀྱི་ན། འོ་ན་དེ་དག་ཅི་ཡི་ཕྱིར་བསྟན་ཞེ་ན་དེ་ཡོང་གི་འདུག་བ་ད། ཤོ་ལོ་ཀ་གི་ཆ་ནས་ཡིན་ན་ད་བརྗོད་བྱ་ཕུང་ཁམས་སྐྱེ་མཆེད་ཀྱི་ཆ་ནས་ཡིན་ག་འདྲ་སེ་བསྟན་པ་རེད་ཟེར་ན། འདོད་ཆགས་དང་ཞེ་སྡང་དང་གཏི་མུག་དང་ང་རྒྱལ་དང་ལྟ་བ་དང་ཐེ་ཚོམ་ལ་སོགས་པའི་སྤྱོད་པ་ཐ་དད་པ་84000་རྣམས་ཀྱི་གཉེན་པོར་ཆོས་ཀྱི་ཕུང་པོ་དེ་དག་མཐུན་པར་གསུངས། འོ་ད་སྤྱོད་པ་རྣམས་ཀྱི་གཉེན་པོ་ནི་ཆོས་ཀྱི་ཕུང་པོ་མཐུན་པར་གསུངས། ད་དེ་རེད་ཤག་དེ་ཡང་སྤྱོད་པ་ཟེར་ཡ་ཅིག་ཡོད་རེད་བ། སྤྱོད་པ་དེ་ང་རང་ཚོ་གི་དེ་ཐེག་ཆེན་གྱི་ལུགས་ཡིན་ས་རེད་བསམ་ས་འདུག་རེད་བ། 84000། འདོད་ཆགས་ལ་སྤྱོད་པ་21000་རེད་བ། ཞེ་སྡང་ལ་སྤྱོད་པ་21000། འོ་ད་འདི་འདྲ་བཤད་ཡ་ཅིག་ཡོད་རེད་བ། དེ་ཐེག་པ་ཆེན་པོའི་བསྟན་བཅོས་ཀྱི་ནང་ནས་བཤད་བཤད་པ་དེ་མ་གཏོགས་བྱེ་བྲག་སྨྲ་བ་ཁོ་རང་གི་གཞུང་ནང་ནས་བྱས་ན་མིན་པའི་བཟོ་འདྲ་ཅིག་རེད། བྱེ་བྲག་སྨྲ་བ་ཁོ་རང་གི་གཞུང་ཡིན་ན་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ལྟ་བ་ཐེ་ཚོམ་ལ་སོགས་པ་འདུག་བ་ད། དེ་ལ་སོགས་པའི་ད་ཉོན་མོངས་84000་བཞག་རིགས་མི་འདྲ་བ་དེའི་གཉེན་པོ་ལ་གསུངས་པ་རེད། དེ་འདྲས་ཅིག་མ་གཏོགས་མི་འདུག་བ། དེ་དེ་འདྲ་ཞིག་བཞག་པ་ཡིན་ན་ཨ་ནི་ཡིན་གཅིག་མིན་གཅིག་ང་ཚོ་རྟགས་གསལ་བཏང་བ་ནང་བཞིན་བྱས་ནས་རེད་བ། ཉོན་མོངས་ལུས་བཅས་པ་84000ཟེར་ཡ་དེ་དམིགས་རྣམ་མི་འདྲ་བའི་ཉོན་མོངས་84000བཞག་དགོས་ཡ་གང་མི་འདུག་བ། ག་རེ་རེད་ཟེར་ན། འོ་དེར་ཤོ་ལོ་ཀ། ཤོ་ལོ་ཀ་གི་ཆ་ནས་བཤད་པ་ཡིན་ན་ཤོ་ལོ་ཀ་6000དང་1000ག་རེ་ལ་ཆ་བཞག་པ་ཡིན་ནའི་གང་ལྟར་ཤོ་ལོ་ཀ་1000བྱས་པ་ད་84000གསུངས་པ་རེད་བ། 84000གསུངས་དུས་ཤོ་ལོ་ཀ་1000བྱས་པའི་ཆོས་ཀྱི་ཕུང་པོ་རེ་རེ་ཡང་ཟེར་བ། འོ་ད་དེ་ལྟ་བུའི་ཉོན་མོངས་འདྲ་མི་འདྲ་གང་གའི་གཉེན་པོ་ལ་གསུངས་ཆོག་གི་རེད་བ། ད་གང་ཟག་རྒྱུད་ཐ་དད་པ་སོ་སོ་ལ་གསུངས་ཆོག་གི་རེད་བ། གསུངས་ཆོག་གི་རེད་མ་གཏོགས་ཤོ་ལོ་ཀ་ཆོས་ཀྱི་ཕུང་པོའི་གྲངས་དང་མཉམ་པའི་ཉོན་མོངས་མི་འདྲ་བ་རེ་རེ་དེའི་མི་མཐུན་ཕྱོགས་ལ་ཉོན་མོངས་མི་འདྲ་བ་རེ་རེ་བཞག་ནས་གསུང་དགོས་པ་གང་མི་འདུག་བ། དེ་ལྟར་གསུངས་པ་དེ་གང་ལ་གསུངས་སའི་གདུལ་བྱ་དེའི་རྒྱུད་ལ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ལ་སོགས་པ་ཨ་ནི་འདྲ་མི་འདྲ་མང་པོ་ཡོད་རེད་རེད་བ། ད་ཡིན་ཙང་ད་དེ་དག་གི་གཉེན་པོར་གསུངས་པ་རེད། འོ་འདུག་སེ་སྦྱར་ན་མ་གཏོགས་པའི་ཁོ་དམིགས་རྣམ་མི་འདྲ་བ་ག་འདྲས་ག་འདྲས་ཡིན་ཟེར་ནམ་རྒྱུན་ང་ཚོས་རྟགས་གསལ་བཏང་གི་ཡོད་རེད་བ། འོ་དེ་བཞག་མི་དགོས་ངེས་ཀྱི་བཟོ་འདྲ་ཆགས། སྤྱོད་པ། ཐ་དད་པ་84000གི་གཉེན་པོར་ཟེར་དུས་ད་རྩ་ནས་ད། འོ་དེ་ཤོ་ལོ་ཀ་84000གསུངས་པ་ཡིན་ཙང་ཁོའི་གསུང་ས་གི་གདུལ་བྱ་དེའི་རྒྱུད་ལ་ཉོན་མོངས་ལ་སྤྱོད་པ་84000ཡོང་ཆོག་གི་རེད་བ། འདོད་ཆགས་ཞེ་སྡང་ཡིན་ནའི་གང་གའི་རྒྱུད་ལ་འདོད་ཆགས་ཞེ་སྡང་བཞག་དགོས་རེད་མ་གཏོགས་ཁ་ཤས་ཀྱི་རྒྱུད་ལ་འདོད་ཆགས་གཅིག་པོ་བཞག་ཞེ་སྡང་གཅིག་པོ་དེ་འདྲ་བཞག་དགོས་མ་རེད་བ། སྤྱོད་པ་རྣམས་ཀྱི་གཉེན་པོ་ནི། ཆོས་ཀྱི་ཕུང་པོ་མཐུན་པར་གསུངས། དེ་འདི་འདྲ་ཅིག་འདུག་རེད་བ། ད་ང་རང་ཚོ་འདིའི་མཛོད་ཀྱི་གཞུང་ནང་ནས་མར་བཤད་པ་ཡིན་ན་ཆོས་ཕུང་གི་ཚད་གཉིས་མ་གཏོགས་མེད་མཁན་སོ། ད་གསེར་ཕྲེང་ནང་ལ་བྱས་པ་ཡིན་ན་ཨ་ནི་རེད་བ། འོ་དེ་དེ། ཨ་ནི་སྐབས་འདིར་ཐུན་མོང་དང་ཐུན་མོང་མ་ཡིན་པ་དབང་དུ་བྱས་པ་གཉིས་ལས་ཡོད་རེད། ད་ང་ཚོས་ཆོས་འཁོར་ཁ་ཐུག་དེ། ཐུན་མོང་བའི་དབང་དུ་བྱས་པ་ཡིན་ན་ཨ་ནི་ད། འོ་ད་འདི་རེད་ག་རེ་ཟེར་དགོས་རེད། ཤོ་ལོ་ཀའི་ཚད་དེ་བཞག་པ་རེད་གོ་སོང་ང་། ཐུན་མོང་མ་ཡིན་པའི་དབང་དུ་བྱས་པ་ཡིན་ན་གླང་པོ་ཆེ་ས་ལ་རབ་བརྟན་གྱིས་ཁུ་བ་འོས་པའི་སྣག་ཚས་བྲིས་པའི་རེད་བ། ད་བྲིས། སྣག་ཚས་བྲིས་ཀྱི་ཡིན་ན་འདང་ཚོད་ཀྱིས་རེད་བ། ད་བྲིས་ནུས་པའི་གསུང་རབ་རེ་ལ་ཆོས་ཕུང་རེ་བཤད་དོ། རང་གི་ལུགས་ནི་རེད་བ། གཉིས་པ་རང་གི་ལུགས་ནི་ཐུན་མོང་དང་ཐུན་མོང་མ་ཡིན་པའི་དབང་དུ་བྱས་པ་གཉིས་ལས། ཐུན་མོང་གི་དབང་དུ་བྱས་པ་ཡིན་ན་གསུངས་དུས་ཐུན་མོང་ཟེར་དུས་ད་བྱེ་བྲག་སྨྲ་བ་དང་མཐུན་པ་བཤད་པ་ཡིན་ན་ཟེར་བ་དང་། མདོ་སྡེ་པ་དེ་ཐེག་པ་དམན་པའི་གཞུང་ནས་བཤད་ཚུལ་དང་མཐུན་པ་བཤད་པ་ཡིན་ན་ཨ་ནི་ཤོ་ལོ་ཀའི་ཚད་དེ་བྱས། ཐུན་མོང་མ་ཡིན་པའི་དབང་དུ་བྱས་པ་ཡིན་ན་གསུངས་ཡོང་དུས་ཙང་ནས་ད་སྣག་ཚས་བྲིས་པའི་རེད་བ་ད། དེ་རེ་རེ་ཡིན་གསུངས་རེད་བ་ད། འོ་ད་འདི་འདྲས་བཞག་ཡོད་དེ་ཙང་རང་ལུགས་དེ། འོ་ད་དེ་ཚིག་གསལ་ལས་གསུངས་ཡོད་ས་རེད་བ། ཕར་ཕྱིན་གྱི་འགྲེལ་པ་ཚིག་གསལ་ལས་གསུངས་ནས་རང་ལུགས་ཀྱི་ཆོས་ཕུང་གི་ཚད་ཐེག་ཆེན་རང་ལུགས་ཀྱི་ཆོས་ཕུང་གི་ཚད་ཐེག་ཆེན་ཐུན་མོང་མ་ཡིན་པའི་ཆོས་ཕུང་གི་ཚད་དེ་ཕལ་ཆེར་གླང་ཆེན་ས་ལ་རབ་བརྟན་གྱིས་ཁུ་བ་འོས་པའི་སྣག་ཚས་བྲིས་པའི་གསུང་རབ་རེ་ལ་བཞག་པ་དེ་བཞག་ཡོད། ད་ང་རང་ཚོའི་ཡིག་ཆ་སྤྱི་དོན་ནང་ལ་བྱེད་དུས་ཙང་ནས་འོ་དེ་རེད། ལེགས་པར་བཤད་པ་ཕུལ་དུ་བྱུང་བའི་ཕྱིར་རོ་གསུངས་འདུག་ད་ཉོན་མོངས་ལ་སྤྱོད་པ་84000གི་གཉེན་པོ་ཆོས་ཀྱི་ཕུང་པོ་རེ་གསུངས་པ་དེ་ད་ལེགས་པར་བཤད་པ་ཕུལ་དུ་བྱུང་བའི་ཕྱིར། འོ་ད་དེ་གསུངས་ཡོད་རེད་བ། དེ་གསུངས་པ་ཡིན་དུས་ཙང་དེ་ཕལ་ཆེར་ཁ་ཅིག་གསུང་གི་བཟོ་འདྲ་ཞིག་བཞག་ཤོ་ལོ་ཀའི་ཚད་ལ་གཅིག་བཞག་ཕུང་ཁམས་སྐྱེ་མཆེད་གཏམ་རྒྱུད་རེ་རེ་འདོན་པ་ལ་གཅིག་བཞག་ཡང་ཐ་མ་དེ་ལ་ཡང་ཉོན་མོངས་ལ་སྤྱོད་པ་84000གི་གཉེན་པོར་གཅིག་བཞག་ད་ཉོན་མོངས་ལ་སྤྱོད་པ་84000གི་གཉེན་པོར་བཞག་ཡོང་དུས་ཙང་ནས་འདོད་ཆགས་ལ་སྤྱོད་པ་84000། ཞེ་སྡང་ལ་སྤྱོད་པ་84000། གཏི་མུག་ལ་སྤྱོད་པ་དུག་གསུམ་ཆ་མཉམ་ལ་སྤྱོད་པ་84000། འོ་དེ་ཐེག་ཆེན་གྱི་གཞུང་ལས་བཤད་པ་ཡིན་ཟེར་བ། ད་ཐེག་ཆེན་གྱི་གཞུང་ལས་བཤད་ཚུལ་དང་མཐུན་པ་བྱས་ནས། འོ་ད་དེ་ནི་དེའི་གཉེན་པོ་ལ་རེ་རེ་བཞག་པ་དེ། འོ་ད་དེ་ལེགས་པར་བཤད་པ་ཕུལ་དུ་བྱུང་བའི་ཕྱིར་རོ་ཟེར་བྱས་ནས། ཀུན་མཁྱེན་དབྱིག་གཉེན་ཁོ་རང་གི་བཞེད་པ་དེ་དེ་ཡིན་མདོག་མདོག་གསུངས་འདུག་བ་ད། འོ་ད་དེ་རེད། དེ་ཡིན་དུས་ཙང་ནས་ད་དེ་འདྲས་ཀྱི་བཞག་དགོས་ན་རེད་བ། ད་ཨ་ནི་ཡང་ཉོན་མོངས་ལ་སྤྱོད་པ་84000ཟེར་ཡག་ངོས་ནས་བཞག་པ་ཡིན་ན། རེད་བ་ད། འདོད་ཆགས་ལ་སྤྱོད་པ་84000། ཞེ་སྡང་ལ་སྤྱོད་པ་84000། དུག་གསུམ་ཆ་མཉམ་ལ་སྤྱོད་པ་84000། དེ་ཉོན་མོངས་རེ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 ་གི་ངོ་བོ་ག་འདྲ་ཅིག་ངོས་བཟུང་གི་ཡོད་ཡིན་ན་རེད་བ་ད། དེའི་གཉེན་པོ་ལ་ནི་ག་འདྲ་ཞིག་བསྟེན་དགོས་ཀྱི་ཡོད་ཡིན་ན་རེད་བ་ད། དེའི་གཉེན་པོ་ལ། གཉེན་པོ་མང་ཉུང་གི་མཚམས་འདྲ་བོ་ག་འདྲ་ཞིག་བསྟེན་དགོས། ད་དེ་ང་ཚོས་ནམ་རྒྱུན་དོགས་པ་བྱེད་ཀྱི་ཡོད་རེད་བ། འོ་ད་དེར་སྤྱི་དོན་ནས་གསུངས་པ་ནང་བཞིན་བྱས། འོ་བྱས་ན་དེ་འདྲའི་བཟོ་འདྲ་ཡོང་གི་འདུག་ད་དོགས་གཞི་བཅད་ཡ་རེད་བ་ད། འོ་ཡ། དེ་འདྲ་ཞིག་བཅད་ཡ་ཡིན་པ་རེད། གསེར་ཕྲེང་ནས་གསུངས་པ་ནང་བཞིན་བྱས་ན་ཐེག་པ་ཆེན་པོའི་ལུགས་ལ་ཐུན་མོང་དང་ཐུན་མོང་རང་ལུགས་ནི་ཐུན་མོང་དང་ཐུན་མོང་མ་ཡིན་པའི་དབང་དུ་བྱས་པ་གཉིས་ལས། ཐུན་མོང་བའི་དབང་དུ་བྱས་པ་ཡིན་ན་གོང་དུ་བཤད་པ་དང་ཤོ་ལོ་ཀའི་ཚད་ལ་བཞག་ཐུན་མོང་མ་ཡིན་པའི་དབང་དུ་བྱས་ན་གླང་པོ་ཆེ་རབ་བརྟན་གྱིས་ཁུ་བ་འོས་པའི་སྣག་ཚས་བྲིས་པའི་གསུང་རབ་རེ་ལ་ཆོས་ཕུང་རེ་ཚད་དུ་འཇོག་པ་ཡིན་ཏེ། འོ་ད་དེ་གསུངས་པ་རེད་བ་ད། ཙ་ཙ་ཡིག་ཆ་དེ་ཏོག་ཙམ་མཐུན་གྱི་མི་འདུག་བ་ཞེས་པ། ད་ཨ་ལས་ག་རེ་ཡ། འོ་འདིར། དེ་དག་དང་མཐུན་པར་གསུངས་སོ། ཆོས་ཀྱི་ཕུང་པོ་བརྒྱད་ཁྲི་དག་རེད་བ། ཨ་ནི་ག་རེ་ཟེར་སོང་ཡ། འདི་ནིའི་སྒྲས་ནི་སྔར་བཤད་པའི་ཕྱོགས་བསལ་བའི་ཕྱིར་རམ་གསུངས་ཤག་ནི་ག་རེ་འདུག་སྤྱོད་པ་རྣམས་ཀྱི་གཉེན་པོ་ནི། རེད་བས། ཆོས་ཀྱི་ཕུང་པོ་མཐུན་པར་གསུངས་ཞེས་ནིའི་སྒྲས། འདི་འདྲ་ཞིག་འདུག་བ། ནིའི་སྒྲ་ནི་སྔར་བཤད་པའི་ཕྱོགས་བསལ་བའི་ཕྱིར་ངེས་པར་གཟུང་བའི་དོན་ཡིན་ནོ་ཞེས་རྒྱལ་པོའི་སྲས་འཆད་དོ་གསུངས་ཤག་རེད་བ་ད། བྱས་ཙང་སྔར་བསལ་བའི་ཕྱོགས་བསལ་བའི་ཕྱིར་རམ་ཟེར་ན་སྔར་བསལ་བའི་ཕྱོགས་དེ་བཞག་གི་ཡིན་ན་ཤོ་ལོ་ཀའི་ཚད་དེ་བཞག་དགོས་ཀྱི་མ་རེད། རེད་བ། སྤྱོད་པ་རྣམས་ཀྱི་གཉེན་པོ་ནི་ཆོས་ཀྱི་ཕུང་པོ་མཐུན་པར་གསུངས་ཅེས་རེད་བ། ཕུང་ཁམས་སྐྱེ་མཆེད་ཀྱི་གསུངས་པ་དེ་ནི་དགོས་པ་ག་རེ་རེད་ཟེར་གྱི་ཡིན་ན་ཉོན་མོངས་སྤྱོད་པ་བརྒྱད་ཁྲི་བཞི་སྟོང་གཉེན་པོ་ཡིན་ཟེར་ཡག་བྱ། ནི་ཞེས་པའི་སྒྲ་དེ་སྔར་བཤད་པའི་ཕྱོགས་ཟེར་གྱི་ཡིན་ན་ད་ཤོ་ལོ་ཀའི་ཚད་བཞག་པ་དེ་བསལ་བའི་ཕྱིར་རམ། ངེས་པར་གཟུང་བའི་དོན་ཡིན་ནོ། ཞེས་རྒྱལ་པོའི་སྲས་འཆད་དོ། ལུགས་ཕྱི་མ་འདི་སློབ་དཔོན་རང་གི་ལུགས་ཡིན་ནོ་ཞེས་ཀྱང་ཁ་ཅིག་འཆད་དོ། ད་འདི་མེད་འགྲོ་ན། ངའི་བསམ་པ་ལ་ང་སྔ་མ་གཅིག་ཀློག་དུས་ཙམ་ནས་ཕལ་ཆེར་ཁ་ཅིག་གཉིས་མ་གཏོགས་མ་འདོན་ངེས་བཟོ་རེ་ཅིག་བྱས་སོང་། དེ་ཡང་གཤམ་དེ་མར་ཀློག་ན་ཁ་ཅིག་གསུམ་བཞག་ནས་མི་འགྲིག་པ་མེད་པའི་བཟོ་ཐོན་ཡོང་གི་འདུག་བས། ངེས་པར་གཟུང་བའི་དོན་ནི་རྒྱལ་པོའི་སྲས་འཆད་དོ་འདུག་བ། ལུགས་ཕྱི་མ་འདི་སློབ་དཔོན་རང་གི་ལུགས་ཡིན་ནོ་ཞེས་ཀྱང་ཁ་ཅིག་འཆད་དོ། གསུངས་སྟངས་ལྟར་ཡིན་ན་ཡང་ལུགས་གསུམ་བཞག་ཚུལ་གཅིག་ཡང་ཡོད་པའི་བཟོ་རེ་ཐོན་གྱི་འདུག་བ། ལུགས་ཕྱི་མ་འདིས་ག་རེ་ཡ། ཉོན་མོངས་ལ་སྤྱོད་པ་བརྒྱད་ཁྲི་བཞི་སྟོང་གི་གཉེན་པོ་བཞག་སྟངས་ཅིག་ཡོད་རེད་བ། ཆོས་ཕུང་བཞག་སྟངས་དེ་སློབ་དཔོན་གྱི་ལུགས་ཡིན་ནོ་ཞེས་ཀྱང་ཁ་ཅིག་འཆད་དོ། བོད་ཀྱི་སློབ་དཔོན་ཁ་ཅིག་ནི་ཟེར་བ་ལྟར་འདི་རེད། འདོད་ཆགས་ལ་སོགས་པ་གསུམ་དང་དེ་དག་དང་ཆ་མཉམ་པའི་ཀུན་ནས་བསླངས་པའི་སྤྱོད་པ་བརྒྱད་ཁྲི་བཞི་སྟོང་ཡོད་པས་དེའི་གཉེན་པོ་ཆོས་ཀྱི་ཕུང་པོ་བརྒྱད་ཁྲི་བཞི་སྟོང་ཡིན་ཏེ། དཀོན་མཆོག་ཏཱ་ལའི་གཟུངས་ལས་ཟེར་ན་ག་རེ་ཟེར་སོང་ཡ། སྟོང་ཕྲག་84གང་ཡིན་པའི། རྒྱལ་བ་གང་དག་འགྲོ་བའི་དོན་མཛད་པའི། ཆོས་ཀྱི་བྱེ་བྲག་སྒོ་མོ་དེ་དག་གི། བསམ་པ་ཇི་བཞིན། འཇིག་རྟེན་སེམས་ཅན་འདུལ་ཞེས་དང་། བློ་སྟོབས་ཀྱིས་ཞུས་པའི་མདོ་ལས་ཀྱང་དེ་ལྟར་གསུངས་པའི་ཕྱིར་རོ། ད་ཁུངས་དེ་དེ་ཡིན་པ་རེད་བ། དཀོན་མཆོག་ཏཱ་ལའི་གཟུངས་ལས། ག་རེ་ཟེར་དོ། སྟོང་ཕྲག་84གང་ཡིན་པའི། རེད་བ། རྒྱལ་བ་གང་དག་འགྲོ་བའི་དོན་མཛད་པའི། ཆོས་ཀྱི་སྒོ་མོ་དེ་དག་གི། ཆོས་ཀྱི་བྱེ་བྲག་སྒོ་མོ་དེ་དག་བསམ་པ་ཇི་བཞིན་འཇིག་རྟེན་སེམས་ཅན་འདུལ་ཟེར། ད་84000ཞེས་དེ་དག་ཀྱང་ཐེག་པ་ཐུན་མོང་བའི་དབང་དུ་བྱས་པ་ཡིན་གྱི་གསུངས་འདུག་བ། ཐེག་ཆེན་པ་ལྟར་ན་84000དུ་མ་འདུས་པར་གསལ་ཏེ། སློབ་དཔོན་ཆོས་ཀྱི་བཤེས་གཉེན་གྱིས་ཐེག་པ་བླ་ན་མེད་པའི་དབང་དུ་བྱས་ཏེ་ལྷ་ཡི་དབང་པོ་རབ་བརྟན་གྱིས་དེ་དེ་རེད་བ། ཁུ་བ་འོས་པའི་སྣག་ཚས་ཆོས་ཀྱི་ཕུང་པོ་བྲི་བར་ནུས་སོ་ཞེས་གསུངས་ཏེ་ཆོས་ཕུང་རིགས་ཚད། དེ་ལྟར་བྱས་ན་མདོ་ལས་ལྷས་བྱིན་གྱིས་གླང་པོ་ཆེ་ག་ས་5000གིས་བསྐུར་བའི་གླེགས་བམ་རྣམས་ཁ་ཏོན་དུ་བརྗོད་པར་བྱེད་དོ་ཞེས་གསུངས་པ་འདི་ཡང་རིགས་པར་འགྱུར་རོ་ཞེས་བཤད་པའི་ཕྱིར་དང་། འོ་ད་དེ་ཡིན་པ་རེད། རེད་བ། འོ་ད་དེ་ཡིན་པ་རེད། དྲིན་ལན་བསབ་པའི་མདོ་ལས་ཀྱང་ལྷས་བྱིན་གྱིས་མདོ་སྡེ་སྤོས་ཀྱི་གླང་པོ་ཆེའི་ཁལ་60000སྙེད་ཁ་ཏོན་ཤེས་ཞེས་གསུངས་པའི་ཕྱིར། གལ་ཏེ་ཆོས་ཀྱི་ཕུང་པོ་དེ་སྙེད་ཅིག་གསུངས་ན་དེ་དག་ད་ལྟ་གླིང་འདི་ན་མི་སྣང་བས་གང་ན་བཞུགས་ཅེ་ན། སློབ་དཔོན་ཆོས་ཀྱི་བཤེས་གཉེན་ནི་ཁ་ཅིག་ག་རེ་ཟེར་དུ་ཡ། འཇིག་རྟེན་གྱི་ཁམས་གཞན་ན་རྣམ་པར་སྤྱོད་ཅིང་ཕལ་ཆེར་ཀླུ་རྣམས་ཀྱི་གནས་ན་སྤྱོད་དེ། སློབ་སྤྲིང་ལས། བསྟན་པ་རིན་ཆེན་མཆོག་ལྟར་བཟང་ལ་ཕན་མེད་པ། ཕན་མེད་པ་ནི་སྐྱོན་མེད་པའི་དོན་ཡིན་པ་རེད་བ། རྣམ་པར་དག་ཚུལ་གང་ཡིན་ལོངས་སྐུའི་གདེངས་ཀ་ཅན། ཆེན་པོ་རྣམས་ཀྱི་གཙུག་གི་རྒྱན་བཞིན་གུས་ནུས་ན། ས་ཡི་གཏིང་ན་གནས་པའི་རབ་རིབ་སེལ་བར་མཛད་ཞེས་གསུངས་པའི་ཤེས། སློབ་དཔོན་ཆོས་ཀྱི་བཤེས་གཉེན་ནི་ཨ་ནི་ག་རེ་ཟེར་དོ། རྣམ་བཤད་རིགས་པ་ལས་ཡང་དག་བསྡུ་བའི་གཞི་ཉམས་ཕྱིར་མཐའ་དག་མིན་པར་རྟོགས་པ་ཡིན། བྱས་ཙང་སངས་རྒྱས་མྱ་ངན་ལས་འདས་ནས་ཨ་ནི་ཐེག་པ་དམན་པའི་ཆོས་དར་བའི་ཁ་ཐུག་ལ་ཨ་ནི་ཐེག་པ་ཆེན་པོའི་སྡེ་སྣོད་མང་པོ་ཕར་ལྷ་དང་ཀླུ་ཡི་ཡུལ་ན་མར་ཕེབས་ནས་ཨ་ནི་འཛམ་བུ་གླིང་ལ་མ་བཞུགས་ཡིན་པ་རེད་བ། ཡང་དག་བསྡུ་བའི་གཞི་ཉམས་ཕྱིར་མཐའ་དག་མིན་པར་རྟོགས་པ་ཡིན་ཟེར། ད་དེ་ཡིན་པ་རེད། གཞི་ཉམས་པ། ཞེས་འབྱུང་བ་ལས་སྟོན་པ་མྱ་ངན་ལས་འདས་པའི་འོག་ཏུ་བྲམ་ཟེ་ཆེན་པོ་རྒྱལ་བྱེད་གཤེགས་ཞེས་བྱ་བའི་མཆོད་རྟེན་བཤིག་དགེ་སློང་ཡང་བསད། བཀའ་ཡི་གླེགས་བམ་དང་གཙུག་ལག་ཁང་ཡང་བསྲེགས་སོ། ཞེས་འབྱུང་བས་དེ་དང་སྤྲང་པོ་ཉི་མའི་དངོས་གྲུབ་ལ་སོགས་པའི་དེར་ཡང་དག་པའི་བསྡུ་བའི་གཞི་ཉམས་པར་བྱས་པས་ཕལ་ཆེར་ནུབ་ལ། སྤྲང་པོ་ཉི་མའི་དངོས་གྲུབ་ཟེར་ཡག་ལོ་རྒྱུས་བཤད་ཡ་འདུག་བ་ད། ཁོ་ཨ་ནི་དེ་ཡིན་པ་རེད། ག་རེ་ཟ། ཕྱི་རོལ་པའི་རབ་བྱུང་ཅིག་ཡིན་པ་རེད་བ། ཨ་ནི་ནཱ་ལེནྡྲ་ལ། འོ་ད་དེར་བསོད་སྙོམས་ལ་འགྲོ་བའི་ཁ་ཐུག་ལ་ཨ་ནི་དགེ་ཚུལ་དེ་ཚོ་གིས་མཐོང་ཆུང་བྱས་ནས་ཁོ་ལ་ཆུ་བཤོས། ཟས་ཀྱི་ལྷག་མ་དེ་ཚོ་བཤོས་བྱས་པ་ཡིན་པ་རེད་བ་ད། དེ་བྱས་པ་ཡིན་དུས་ཙང་ནས་ཨ་ནི་ཁོ་རང་པས་ག་རེ་ཟེར་བ་རེད་ད། ཁོང་ཁྲོ་རེད་བ་ཞེ་དྲག་ཟ་ནས་རེད་བ། ཨ་ནི་ཁོས་མུ་སྟེགས་པའི་སློབ་དཔོན་གྱི་མདུན་ནས་རེད་བ་ད། ཨ་ནི་ག་རེ་ཡིན་ན། གདམས་ངག་ཞུས་ནས་ཨ་ནི་ས་གོ་བ་ལ་ལོ་ག་ཚོད་ཡིན་གསུམ་ཡིན་ན་ཅིག་ས་འོག་ལ་ཡར་སྒོམ་བརྒྱབ་ནས་ཨ་ནི་སྒྲུབ་ནས་བསྡད་པ་རེད་བ་ད། མེ་ཡི་དངོས་གྲུབ་སྒྲུབ་ནས་བསྡད་པ་ཡིན་པ་རེད། དེ་བསྡད་ནས་ཨ་ནི་ཁོ་ཡར་ཐོན་ཡོང་དུས་ཙང་ནས་ཨ་ནི་མིག་གིས་ག་པར་བལྟས་ནས་མེ་འབར་འགྲོ་རེད་བ། མེ་འབར་འགྲོ་དུས་ཨ་ནི་ནཱ་ལེནྡྲ་དང་དེ་ཚོ་ལ་ཡོང་ནས་ཨ་ནི་དགེ་འདུན་གཙུག་ལག་ཁང་ལ་མེ་འབར་གང་ག་མེས་ཚིག་ནས། འོ་ད་དེ་འདྲ་བྱས་ནས་དེའི་ཁ་ཐུག་ལ་ཨ་ནི་ཐེག་པ་ཆེན་པོའི་བསྟན་བཅོས་མང་པོ་ཅིག་ཉམས་པ་ཡིན་གསུངས་འདུག་བ། དེ་ཡིན་པ་རེད། དང་པོ་ཉི་མའི་དངོས་གྲུབ་ཟེར་དེ་རེད་བ་ད། འོ་དེར་ཕལ་ཆེར་ནུབ་ལ་བཞུགས་པ་རྣམས་ལ་ཡང་མ་ཚང་བ་ཡོད་པས། ཚང་མེད་པ་ཡིན་པ་རེད། ང་རང་ཚོ་མདོ་སྡེ་ཕལ་པོ་ཆེ་ཟེར་ཡ་དེ་ཚོ་བཞུགས་ས་ལ་ཏོག་ཏོག་ཚང་མེད་པ་ཡིན་པ་རེད། མི་སྣང་བ་ཡིན་ནོ། སློབ་དཔོན་རྒྱལ་པོའི་སྲས་ཀྱི་ཊིཀ་ཆེན་ལས་ཀྱང་ཆོས་ཀྱི་ཕུང་པོ་དེ་དག་ནི་ནུབ་སྟེ་འདི་གཅིག་པུ་ལུས་སོ་ཞེས་དང་། ག་རེ་ཟ། རྒྱུ་དྲུག་རེད་པས། ཚང་བར་སྟོན་པའི་མདོ་ནི་ནུབ་སྟེ་ཟ། འོ་ད་རྒྱུ་དྲུག་ཚང་བར་སྟོན། ང་ཕྱི་རྒྱུ་ལྷན་ཅིག་འབྱུང་བ་དང་ཀུན་ཏུ་འགྲོ་དང་རྣམ་སྨིན་དང་ཟེར་གྱི་ཡོད་པ། རྒྱུ་དྲུག་སྟོན་པའི་མདོ་རྒྱས་པོ་ཅིག་ཡོད་ཡིན་པ་རེད་བ། ནུབ་སྟེ་ཟེར། འདི་ལྟར་གཅིག་ལས་འཕྲོས་པའི་ལུང་། ཆོས་བརྒྱ་ཡི་བར་དུ་སྟོན་པར་འགྱུར་བ་ལས། ད་ལྟར་རེད་བ་ད་བཅུ་ཡི་བར་སྟོན་པ་སྣང་ངོ་། ལུང་གཅིག་ལས་འཕྲོས་པ་ཟེར་ཡ་ཅིག་ཡོད་རེད་བ། འོ་ད་དེ་ནི་མང་ཉུང་དེ་པ། ལོ་100་གི་བར་དུ་མ་ལུང་སྟོན་གྱི་ཡིན་ནའི་རྫོགས་ཡ་མེད་པ་དེ་འདྲ་ཅིག་ཡོད་རེད་དེ། ད་ལྟ་ཨ་ནི་ལོ་10་ཙམ་གྱི་ནང་ལོགས་ལ་མ་སྟོན་ཐུབ་ཡ་ཅིག་མ་གཏོགས་ཡོད་མ་རེད་ཟེར། ད་དེ་ནས་ཀྱང་ཉམས་ཡོད་ཀྱི་རེད་བ་ད། ང་རང་ཚོ་བོད་ལ་དུས་འགྱུར་ཡོང་བའི་ཁ་ཐུག་ལ་ཨ་ནི་བསྟན་བཅོས་མང་པོ་ཉམས་ཡོད་རེད་བ། དེ་ནང་བཞིན་བྱས། འོ་དེར་གཉིས་པ་དེ་གཞན་ལ་སྦྱར་བ་ནི། ཇི་ལྟར་ཆོས་ཀྱི་ཕུང་པོ་དེ་དག་འོ་དེར་ཕུང་པོར་བསྡུས་པ་དེ་བཞིན་དུ་མདོ་གཞན་དག་ལས་གསུངས་པས། འོ་ཕུང་པོ་ལ་སོགས་པའི་མིང་ཅན་གཞན་ཡང་ཅི་རིགས་པ། ཕུང་པོ་དང་སྐྱེ་མཆེད་དང་ཁམས་རྣམས་ནི་རང་རང་གི་མཚན་ཉིད་རྣམས་ལེགས་པར་དཔྱད་དེ། བསྟན་བཅོས་འདི་ལས་ཨ་ནི་ག་རེ་ཟེར་སོང་ཡ། ཇི་སྐད་བཤད་པ་བསྡུ་བར་བྱ་སྟེ་ཟེར། ད་དེ་ནང་ལ་ད་ཕུང་པོའི་མིང་ཅན་ཕུང་པོ། ཁམས་ཀྱི་མིང་ཅན་ཁམས། སྐྱེ་མཆེད་ཀྱི་མིང་ཅན་སྐྱེ་མཆེད་དུ་བསྡུ། དེ་ནང་ལ་ཡོད་རེད་བ། ཁ་ཅིག་བསྟན་བཅོས་ཚད་ཅིང་ཟེར། ཕུང་པོ་ལ་སོགས་གཏམ་ནི། སྤྱོད་པ་རྣམས་ཀྱི་སྙིང་པོ་ནི། ཆོས་ཀྱི་ཕུང་པོ་མཐུན་པར་གསུངས་ཟེར་འདུག་བ་ད། འོ་ད་དེ་ལས་གཞན་ཡང་ཅི་རིགས་པ། ཁམས་རྣམས་ནི་རང་གི་མཚན་ཉིད་ལེགས་དཔྱད་དེ། ཇི་སྐད་བཤད་པ་བསྡུ་བར་བྱ་ཟེར། ད་བསྡུ་ཚུལ་དེ་རེད་བ་ད། འོ་ད་དེ་འདི་འདྲ་ཞིག་འདུག་བ། ད་འདིའི་ནང་ལ་ཕལ་ཆེར་གཅིག་པ་རེད། སྡེ་པ་ཁ་ཅིག་ཤོ་ལོ་ཀ་6000་ལ་ཚད། ཁ་ཅིག་གིས་ཤོ་ལོ་ཀ་1000་རེ་ལ་ཚད་དུ་འདོད་ཅེས། གཞན་དག་ཕུང་ཁམས་སྐྱེ་མཆེད་ཀྱི་གཏམ་རྒྱུད་ཚང་བར་འདོད་པ་ཡིན་ལ། སྐབས་འདིར་འགྲེལ་པ་མངོན་པའི་དོན། ལུགས་ཕྱི་མ་འདི། སློབ་དཔོན་རང་གི་ལུགས་ཡིན་ནོ་ཞེས་ཀྱང་ཁ་ཅིག་འཆད་དོ་ཞེས་གསུངས། ཤོ་ལོ་ཀ་རེ་ཡི་ཚད་ཚུལ་ད་དེ་ཁྱད་མི་འདུག་རེད་བ་ད། ཨོ། འདི་གཅིག་པ་རེད་ཤག 84000་པོ་དེ་དག་ཀྱང་། དེ་ཁ་ཅིག་ག་རེ་འདུག་ཕུང་པོའི་མིང་ཅན་ཕུང་པོར་བསྡུ་བ་དེ་མི་འདུག་བ་དེ། ཨོ་ཡ། ཨོ་འདི་རྟགས་ལ་ཡ་གཅིག་ཀློག་དགོས་མེད་འགྲོ་བསམ་ས་ཅིག་འདུག་འདུག་འདུག་རྟགས་མ་ཅིག་འདུག་བ། ཆོས་ཕུང་ལ་རྩ་བར་བརྒྱད་ཁྲི་ཞེས་པ་ལྟར། མཆིམས་མཛོད་ལས་ཆགས་སོགས་བརྒྱད་ཁྲི་ཡོད་པའི་གཉེན་པོ་བརྒྱད་ཁྲི་ཞེས་དང་། དཀོན་མཆོག་ཏཱ་ལ་ལས་84000་གསུངས་པ་ལྟར་84000་ཡོད་པ་སློབ་དཔོན་ཁ་ཅིག་བཞེད་ཟེར། དེ་ནི་ཐེག་པ་ཐུན་མོང་བའི་དབང་དུ་བྱས་པ་གསུངས་ཏེ་གསུངས་འདུག་བ། ཐང་གི་ཐེག་ཆེན་ལྟར་ན་སློབ་དཔོན་ཆོས་བཤེས་ཀྱིས་སྣག་ཚས་བྲིས་པའི་ཆོས་ཕུང་ཕལ་ཆེར་བྲི་བར་ནུས་པ་གསུངས་ས། མཆིམས་མཛོད་ལས་ཆོས་ཕུང་བརྒྱད་ཁྲིར་འདོད་པ་ཁ་ཆེ་བྱེ་བྲག་སྨྲ་བའི་ལུགས་ཡིན་ནོ། ད་འདི་ཁྱད་པར་མི་འདུག་ད་ད་ལྟ་འདི་ནང་འདི་འདྲ་ཅིག་ཡོད་རེད། ཆོས་མངོན་པ་བ་ཆོས་ཕུང་ལ་ལྡན་མིན་འདུ་བྱེད་དང་སྒྲ་རང་མཚན་པ་གཉིས་ཀ་འདོད་པ་ཅིག་འདུག་བ། གཉིས་ཀ་འདོད་མཁན་དེ་སུ་ཡིན་ཞེ་ན། ཀུན་མཁྱེན་གྱི་འཇམ་དབྱངས་བཞད་པའི་མཛོད་དེའི་ནང་གསལ་ཁ་ཏོག་ཙམ་འདུག་ད་ལྟ་དེའི་ནང་ཆོས་མངོན་པ་བ་ཟེར་ཅིག་མ་གཏོགས་མི་འདུག་བ། འོ་ད་དེ་རེད། དེའི་ནང་ལ་མདོ་སྡེ་པས་ག་རེ་ཟེར་སོང་། ཚིག་གི་རང་བཞིན་གཟུགས་ཀྱི་ཕུང་པོར་འདོད། བྱེ་སྨྲའི་ཁ་ཅིག་ག་རེ་ཟེར་དང་། ཁ་ཆེ་བ་དང་མངོན་པ་བ་ལས་གཞན་པས་གསུངས་ཤག་འགའ་ཞིག་ནི་ག་རེ་ཟེར། མིང་གི་ཚོགས་ལྡན་མིན་འདུ་བྱེད་དུ་འདོད་ས། བྱེ་སྨྲའི་སྡེ་པ་ཁ་ཆེ་བ་དང་། ཁ་ཆེ་བ་གིས་དེ་འདོད་ཀྱི་ཡོད་ཡིན་པ་རེད། མངོན་པ་བ་ལས་གཞན་པའི་སྡེ་པ་གིས་དེ་འདོད་ཀྱི་ཡོད་ཡིན་པ་རེད། ད་ག་རེ་ཟེར་འདུག་མངོན་པ་སྡེ་བདུན་གྱི་རྗེས་འབྲང་མངོན་པ་བ་དག་གིས་ཟེར་བྱ། ཆོས་ཕུང་གི་གཞི་ལྡོག་གཟུགས་དང་། སྤྱི་ལྡོག་འདུ་བྱེད་འདོད་པའི་ཕྱིར་ཟེར་ཡ་ཅིག་འདུག་ད་དེ་ཧ་གོ་གི་མི་འདུག་རེད་བ། ཆོས་ཕུང་གི་གཞི་ལྡོག་ཟེར་དུས་སྒྲ་རང་མཚན་པ་དེ་མེད་འགྲོ་ཨ། སྒྲ་རང་མཚན་ད་ལྟ་འདི་ན་སྒྲ་རང་མཚན་པ་ཡི་འདོད་སུ་འདུག་བ། ད་གཉིས་ཀ་འདོད་པ་ཅིག་འདུག་བ། འོ་སྤྱི་ལྡོག་ལྡན་མིན་འདུ་བྱེད་དུ་འདོད་གསུངས་འདུག་པས། འདི་ཡི་མངོན་པ་བ་ནི་མངོན་པ་སྡེ་བདུན་གྱི་རྗེས་འབྲང་ལ་བྱེད་དགོས་སམ་སྙམ། དེ་མ་གཏོགས་མི་འདུག་ད་དེ་གཅིག་པ་རེད་ཤག་ཡ། དེ་བྱས་ད་ང་རང་ཚོ་ག་བ་ལས་སུ་ཡ། ཕུང་པོའི་མིང་ཅན་ཕུང་པོ་བསྡུ་བ་དང་ཁམས་ཀྱི་མིང་ཅན་ཁམས་སུ་བསྡུ་བ། ད་དེ་གྲངས་ཀ་རྒྱག་ཡ་མང་པོ་འདུག་བ། དེ་ལ་རིགས་ཤེས། ཏིང་ངེ་འཛིན་ཨ་ནི་ག་ལ་ཚུལ་ཁྲིམས་དང་ཏིང་ངེ་འཛིན་དང་ཤེས་རབ་དང་རྣམ་པར་གྲོལ་བ་དང་རྣམ་པར་གྲོལ་བའི་ཡེ་ཤེས་གཟིགས་པའི་ཕུང་པོ་ཞེས་བྱ་བ་ལྔ་ནི། བྱེ་བྲག་སྨྲ་བ་ལྟར་ན་གཟུགས་ཀྱི་ཕུང་པོ་དང་འདུ་བྱེད་ཀྱི་ཕུང་པོས་བསྡུས་ཏེ། ཡ་ཕུང་པོ་གདུལ་བྱ་ཕུང་པོ་ལྔ་དེ་ཁྱེར་ཤོག་ཚུལ་ཁྲིམས་ཀྱི་ཕུང་པོ། ཏིང་ངེ་འཛིན་གྱི་ཕུང་པོ། ཤེས་རབ་ཀྱི་ཕུང་པོ། རྣམ་པར་གྲོལ་བའི་ཕུང་པོ། རྣམ་པར་གྲོལ་བའི་ཡེ་ཤེས་གཟིགས་པའི་ཕུང་པོ་ཟེར་འདུག་བ་ད། ད་ཚུལ་ཁྲིམས་ཀྱི་ཕུང་པོ་བྱེ་བྲག་སྨྲ་བའི་ལུགས་ལ་རེད་བ། འོ་ད་དེ་ཚུལ་ཁྲིམས་ཟེར་དུས་ཙང་ནས། རྣམ་པར་རིག་བྱེད་དང་རིག་བྱེད་མ་ཡིན་པའི་གཟུགས་ལ་བཞག་གི་ཡོད་རེད་བ། གཟུགས་ལ་བཞག་གི་རེད་ཚུལ་ཁྲིམས་བྱས། ཨ་ནི་ཏིང་ངེ་འཛིན་དང་ཤེས་རབ་གཉིས་པོ་དེ་ད་ཕལ་ཆེར་འདུ་བྱེད་ཀྱི་ཕུང་པོ་རེད་བ། རྣམ་པར་གྲོལ་བ་དང་རྣམ་པར་གྲོལ་བའི་ཡེ་ཤེས་གཟིགས་པའི་ཕུང་པོ་གཉིས་པོ་དེ་ཡང་ཕལ་ཆེར་ག་རེ་ཡིན་ན་ཤེས་རབ་ཡིན་པ་ནོ། ད་ལས་ཤིག་ང་ཚོ་གཤམ་ནས་ལྟ། རྣམ་པར་གྲོལ་བ་དང་རྣམ་པར་གྲོལ་བའི་ཡེ་ཤེས་གཟིགས་པའི་ཕུང་པོ། ཞེས་ལྔ་ནི་བྱེ་བྲག་ཏུ་སྨྲ་བ་ལྟར་ན་གཟུགས་ཀྱི་ཕུང་པོ་དང་འདུ་བྱེད་ཀྱི་ཕུང་པོས་བསྡུས་ཏེ་ཏག་ཏག་རེད་ཤག་ཡ། རྣམ་པར་གྲོལ་བའི་ཕུང་པོ། རྣམ་པར་གྲོལ་བའི་ཡེ་ཤེས་གཟིགས་པའི་ཕུང་པོ། ཡེ་ཤེས་ཟེར་དུས་ཤེས་རབ་ལ་བཞག་ཨ་ནི་ལྡན་མིན་འདུ་བྱེད་ནང་འདུ་གི་རེད་བ། མཚུངས་ལྡན་མ་ཡིན་པའི་འདུ་བྱེད་ནང་། མཚུངས་ལྡན་འདུ་བྱེད་ནང་འདུ་གི་རེད་བ། བསྡུས་ཏེ། ཚུལ་ཁྲིམས་ནི་ལུས་ངག་གི་སྤོང་བདུན་ཡིན་པས་གཟུགས་སུ་འདོད་བྱས། གཞན་ནི་ཟེར་དུས་ག་རེ་ཡ། ཚོར་བ་དང་འདུ་ཤེས་ལས་གཞན་པའི་སེམས་བྱུང་སེམས་ལས་བྱུང་བའི་ཁྱད་པར་ཡིན་པའི་ཕྱིར་རོ་གསུངས་འདུག་བ་ད། གཞན་ག་རེ་རེད། ཏིང་ངེ་འཛིན་དང་ཤེས་རབ་བྱས། རྣམ་པར་གྲོལ་བ། རྣམ་པར་གྲོལ་བའི་ཡེ་ཤེས་གཟིགས་པའི་ཕུང་པོ་དེ། ད་ཚོར་བའི་ཕུང་པོ་དང་འདུ་ཤེས་ཀྱི་ཕུང་པོ་ལས་གཞན་པའི་རེད་བ། སེམས་བྱུང་ཡིན་པའི་ཕྱིར་ཏེ། རྣམ་པར་གྲོལ་བའི་ཕུང་པོ་ནི། དེར་མོས་པ་རྣམ་གྲོལ་ཡིན་གསུངས། རྣམ་པར་གྲོལ་བའི་ཕུང་པོ་ཟེར་ནི་མི་སློབ་པའི་མོས་པ་རྣམ་གྲོལ་རེད་བ། རྣམ་པར་གྲོལ་བའི་ཡེ་ཤེས་མཐོང་བ་ནི་ཤེས་རབ་ཀྱི་བྱེ་བྲག་ཡིན་པའི་ཕྱིར་རོ་ཟེར་ཤག་ད་དེ་ག་རེ་གསུང་གི་ཡིན་ན་གང་ཞིག་རེད་བ་ད། འོ་ད་དེ་རེད། རྣམ་པར་གྲོལ་བའི་ཕུང་པོ་ཟེར་ན་ག་རེ་རེད་དོ། མོས་པ་རྣམ་གྲོལ། འོ་ཡ། མོས་པ་རྣམ་གྲོལ་རེད་བ། ད་མོས་པ་རྣམ་གྲོལ་ཟེར་དུས་ཙང་ནས། མི་སློབ་པའི་མོས་པ་རྣམ་གྲོལ་ཡིན་གསུངས་འདུག་བ། འོ་ད་དེ་ཏག་ཏག་བཞག་ཡོད། རྣམ་པར་གྲོལ་བའི་ཕུང་པོ་ཟེར། རྣམ་པར་གྲོལ་བའི་ཡེ་ཤེས་གཟིགས་པའི་ཕུང་པོ་ཟེར་ཡ་ཅིག་འདུག་བ། རྣམ་པར་གྲོལ་བའི་ཡེ་ཤེས་མཐོང་བ་ནི་ཤེས་རབ་ཀྱི་བྱེ་བྲག་ཡིན་པའི་ཕྱིར་རོ་གསུངས་ཤག་ད་འདི་ག་རེ་ཟེར་གྱི་ཡིན་པ་ཡ། ཐ་མ་བཞི་འཁོར་དང་བཅས་ན་ཕུང་པོ་བཞིའམ་ལྔས་བསྡུས་ཏེ་ཟེར། ག་རེ་ཡིན་ཟེར་ཡ། རྣམ་པར་གྲོལ་བའི་ཕུང་པོ་ཟེར་དུས་མོས་པ་རྣམ་གྲོལ་རེད་བ། རྣམ་པར་གྲོལ་བའི་ཡེ་ཤེས་གཟིགས་པའི་ཕུང་པོ་ཟེར་དུས་ཤེས་རབ་ཀྱི་བྱེ་བྲག་ཡིན་པའི་ཕྱིར་ཟེར་འདུག་བ། ད་ཡེ་ཤེས་གཟིགས་པའི་ཕུང་པོ་ཟེར་དུས་མོས་པ་རྣམ་གྲོལ། མོས་པ་རྣམ་གྲོལ་གྱི་བྱེ་བྲག་ཅིག་ལ་བཞག་རྒྱུ་ཨ་ཡིན། རེད་བ། ངས་ལྟ་མ་དེ་ལ་གོ་ཡ་བྱས་པ་ཡིན་ན། རྣམ་པར་གྲོལ་བའི་ཕུང་པོ་ཟེར་ཡ་དེ། དེ་ཡིག་ཆུང་ནང་ལ་མི་སློབ་པ་ལ་སྦྱར་འདུག་བ། རྣམ་པར་གྲོལ་བའི་ཡེ་ཤེས་གཟིགས་པ་ཟེར་ཡ་དེ་དེ་ཡི་བྱེ་བྲག་ཤེས་རབ་ལ་བཞག་འདུག་བ། ད་རྣམ་གྲོལ་ལ་བཞག་ཡིན་ན་རྣམ་གྲོལ་ལམ་ལ་ད་ཕལ་ཆེར་དེ་ཡོང་གི་རེད་བ། རྣམ་གྲོལ་ལམ་ལ་བཞག་པ་ཡིན་ན། རེད་བ། ད་སེམས་དང་སེམས་བྱུང་མང་པོ་ཅིག་ཡོང་གི་མ་རེད་པས། རེད་བ། ད་སེམས་དང་སེམས་བྱུང་མང་པོ་ཅིག་ཡོང་གི་རེད། རྣམ་པར་གྲོལ་བ་ལ་སྦྱར་ཡིན་ན། དེ་ཡི་བྱེ་བྲག་སྦྱར་ཡིན་ན་ཤེས་རབ་ལ་སྦྱར་ན་མཚུངས་ལྡན་འདུ་བྱེད་ཀྱི་ཕུང་པོ་རེད་བ། འོ་ད་དེ་རེད། མོས་པ་རྣམ་གྲོལ་ཡིན་ལ། འོ་དེ་རེད། ཨ་ནི་འཁོར་དང་བཅས་ན་ག་རེ་ཡ། ཕུང་པོ་བཞིའམ་ལྔ་པས་བསྡུས་ཏེ་ཕྱིར། ད་བསམ་གཏན་ས་དྲུག་གང་རུང་ལ་བརྟེན་ན་ཟེར་དེ་ལབ་ད་ཡ། ད་ང་རང་ཚོ་འདི་གཉིས་གཉིས་དེ་ཟེར་བ་རེད་གོ། རྣམ་གྲོལ་དང་། རྣམ་པར་གྲོལ་ཡེ་ཤེས་གཟིགས་པའི་ཕུང་པོ་གཉིས་དེ་སེམས། བསམ་གཏན་ས་དྲུག་ལ་བརྟེན་ན་ག་རེ་ཡ། ཕུང་པོ་ལྔ་པ་བྱས། བསམ་གཏན་གྱི་སྡོམ་པ་དང་ཟག་མེད་ཀྱི་སྡོམ་པ་ཡོད་རེད་བ། འོ་ཡ་དེ་བྱས། ཕུང་པོ་ལྔ་པ་ཅན་བྱས། ད་གཟུགས་མེད་དང་པོ་གསུམ་ལ་བརྟེན་ན། དེས་བསྡུས་པའི་བསམ་གཏན་ཟག་མེད་སྡོམ་པ་ཡོད་མ་རེད་བ། ཕུང་པོ་བཞི་པ་ཅན་དེ་མེད་འགྲོ་ཨ། འོ་རེད། ཐ་མ་བཞི་དང་བཅས་ན། ཕུང་པོ་བཞིའམ་ལྔས་བསྡུས་ཏེ་རེད་པས། ཐ་མ་བཞི་དང་བཅས་ན། ཐ་མ་བཞི་དང་བཅས་ན་ག་རེ། ཐ་མ་བཞི་འཁོར་དང་བཅས་ན་ཨ་ལས། ཐ་མ་བཞི་ཟེར་དུས་ཐ་མ་བཞི་དེ་ཁྱེར་ཤོག་ཟེར་ཡ། ཤེས་རབ་ཏིང་ངེ་འཛིན་རྣམ་གྲོལ་རྣམ་པར་གྲོལ། ཨོ་ཡ་དེ། ཨོ་ད་ཏག་ཏག་ཡིན་པ་རེད། རེད་པས། ཨོ་ཏག་ཏག་རེད། མངོན་པར་བཅས་པའི་ཕྱིར་རོ། བསམ་གཏན་ས་དྲུག་ལ་མཉམ་པར་བཞག་རིག་བྱེད་མ་ཡིན་པའི་གཟུགས་ཀྱང་ཡོད་པའི་ཕྱིར་རོ། ས་ད་དེ་ཡིན་པ་རེད། ཏག་ཏག་ཡིན། མདོ་སྡེ་པས་ནི་ཚུལ་ཁྲིམས་ཀྱི་ཕུང་པོའང་སེམས་པའི་ཁྱད་པར་ལ་འདོད་པའི་ཕྱིར། ཐམས་ཅད་ཀྱང་འདུ་བྱེད་ཀྱི་ཕུང་པོས་བསྡུས་པར་འདོད། དེ་བཞིན་དུ། ད་ཡང་ཕུང་གཉིས་པ་དེ་ག་རེ་ཡ། བཤགས་པའི་ཕུང་པོ། རྗེས་སུ་ཡི་རང་གི་ཕུང་པོ། གསོལ་བ་འདེབས་པའི་ཕུང་པོ། རེད་པ། ད་ཕུང་པོ་གསུམ་པ་ཟེར་ཡ་དེ་རེད་པ། ང་རང་ཚོའི་ལྟུང་བཤགས་ལ་ཕུང་པོ་གསུམ་པའི་མདོ་ཟེར་གྱི་འདུག་པ། འོ་དེ་རེད། སངས་རྒྱས་ཐམས་ཅད་ལ་ནི་བསྐུལ་ཞིང་གསོལ་བ་འདེབས་སོ། རེད་པ། ཟེར་ཡ་ཅིག་ཡོད་རེད་པ། གསོལ་བ་འདེབས། ཨ་ནི་སྡིག་པ་བཤགས་པ་ཡོད་རེད་པ། ཨ་ནི་བསྔོ་བ་ཡོད་རེད་པ། འོ་དེ་ཡིན་ཙང་དེ་ཕུང་པོ་གསུམ་པ་དེ་ག་རེ། སྡིག་པའི་ཕུང་པོ། རྗེས་སུ་ཡི་རང་གི་ཕུང་པོ། འོ་ད་དེ་རེད། རེད་པ། བཤགས་པའི་ཕུང་པོ། རྗེས་སུ་ཡི་རང་བའི་ཕུང་པོ། ཨ་ནི་བསྔོ་བའི་ཕུང་པོ་རེད་པ་ད། འོ་གསོལ་བ་འདེབས་པའི་ཕུང་པོ་བགྲང་བ་རེད། དེ་ལ་གསོལ་བ་འདེབས་པའི་ཕུང་པོ། གསོལ་བ་འདེབས་པའི་ཕུང་པོ་ཟེར། འདི་གཉིས་ཏོག་ཙམ་བགྲང་སྟངས་མི་འདྲ། ང་འདུལ་བ་ནང་ལ་ཕུང་པོ་གསུམ་པའི་མདོ་འདོན་ཟེར་ཡ་ཅིག་ཡོད་རེད་པ། དེ་ག་རེ། བཤགས་པ་བྱས། རེད་པ། ཕྱག་འཚལ་བ་བྱས། རེད་པ། ཨ་ནི་བསྔོ་བ་བྱས། རྗེས་སུ་ཡི་རང་། དེ་གསུམ་ཡིན་པ་ཡོད་ད། རེད་པ། ད་འདིའི་ནང་ཕུང་པོ་གསུམ་པ་དེ་ག་རེ་འདུག་བཤགས་པའི་ཕུང་པོ། རྗེས་སུ་ཡི་རང་བའི་ཕུང་པོ། གསོལ་བ་འདེབས་པའི་ཕུང་པོ། འདུ་བྱེད་ཀྱི་ཕུང་པོས་བསྡུས་ཏེ་ས། བཤགས་པའི་ཕུང་པོ་འགྱོད་པས་བསྡུས། འོ་དེ་རེད། ཨ་ནི་གསོལ་བ་འདེབས་པའི་ཕུང་པོ་ག་རེ། རྗེས་སུ་ཡི་རང་ཕུང་པོ་དད་པས་བསྡུས། གསོལ་བ་འདེབས་པའི་ཕུང་པོ་འདུན་པས་བསྡུས་པའི་ཕྱིར་རོ། དེ་དག་ཀྱང་འཁོར་དང་བཅས་ན་ནི་ཕུང་པོ་བཞིས་བསྡུས་སོ་གསུངས་ཤག་རེད་པས། བཤགས་པ་བྱས། རྗེས་སུ་ཡི་རང་བྱས། གསོལ་བ་འདེབས་པའི་ཕུང་པོ་གསུམ་པོ་དེ། འཁོར་དང་བཅས་ན་ནི་ཕུང་པོ་བཞིས་བསྡུས་སོ་གསུངས་འདུག་པ། ད་དེ་ལ་ཕུང་པོ་ལྔ་པ་ཅན་ཡོད་མེད་དོགས་པ་ད་འདུག་བསྡུས་སོ། གཞན་ཡང་ཡང་དག་པར་ངེས་པའི་ཕུང་པོ་དང་། ལོག་པར་ངེས་པའི་ཕུང་པོ་དང་། མ་ངེས་པའི་ཕུང་པོ་ཞེས་གསུངས་པ་ན། ཕུང་པོ་ལྔས་བསྡུས་པ་ཡིན་ཏེ། རེད་པ་ད། འོ་ད་དེ་དང་པོ་ག་རེ་ཡ། ཡང་དག་པར་ངེས་པའི་ཕུང་པོ་ཟེར་འཕགས་པ་ཟག་མེད་དེ་བྱས། ཟག་མེད་ཀྱི་ལམ་འཕགས་ལམ་དེ་བྱས། རེད་པ་ད། མཚམས་མེད་ལྔ་བྱས་པ་དེ་ག་རེ་ཡིན་པ། ལོག་པར་ངེས་པའི་ཕུང་པོ་བྱས། འོ་དེ་རེད་པ། དེ་གཉིས་གང་ཡང་མ་ཡིན་པ་དེ་མ་ངེས་པ་བྱས། རེད་པ་ད། འོ་ད་ཨ་ལས་འདི་ལྟོས་ཨ། ཡང་དག་པར་ངེས་པའི་ཕུང་པོ། ལོག་པར་ངེས་པའི་ཕུང་པོ། མ་ངེས་པའི་ཕུང་པོ་ཞེས་གསུངས་ན་ཕུང་པོ་ལྔས་བསྡུས་པ་ཡིན་ཏེ་ས། ད་འཕགས་དང་མཚམས་མེད་བྱེད་པ་དང་། ཡང་དག་ལོག་པར་ངེས་བསྡུས། འཕགས་པ་དང་མཚམས་མེད་བྱེད་པ་དང་། དེ་ལས་གཞན་པའི་གང་ཟག་གི་དབང་དུ་བྱས་ནས་གསུངས་པའི་ཕྱིར་རོ་ཟེར་འདུག་པ་ད། འོ་ད་འཕགས་པའི་གང་ཟག་དེ་ག་རེ་ཡིན། ཡང་དག་པར་ངེས་པའི་ཕུང་པོ། འོ་འདི་རེད། ཨ་ནི། ལོག་པར་ངེས་པའི་ཕུང་པོ། འོ་དེ་བྱས། དེ་གཉིས་གང་ཡང་མ་ཡིན་པའི་གང་ཟག་དེ། འོ་ད་དེ་ཡིན་པ་རེད། ད་གང་བྱས་མཚམས་མེད་མ་བྱས་པའི་སོ་སོ་སྐྱེ་བོ་གང་ཟག་ཅིག་ཡོད་རེད་པ། འོ་ད་དེ་ཡིན་པ་འདྲ། ལོག་པར་ངེས་པའི་ཕུང་པོ་ཡིན་པའི་ཕྱིར་རོ། ད་དེ་ལ་རྟགས་གསལ་ཏོག་ཙམ་བཏང་ན་ཡག་པོ་འདུག་རེད་པ། ཡང་དག་ངེས་པ་དང་ལོག་པར་ངེས་པ་དང་འཕགས་པའི་གང་འདི་གང་ཟག་བཞག་འདུག་པ། གང་ཟག་ཡིན་ན་ལྡན་མིན་འདུ་བྱེད་ཡིན་པས་ཁྱབ་པ་ཡོད་ཡིན་ནོ་མེད། རེད་པ། ལྔ་ཆར་ཡང་འདོད། ཁ་ཅིག་སེམས་ཀྱིས་འདོད་ཅེས་རེད་པ་ད། འོ་ད་འདི་རེད། ཨ་ནི་ད་མང་པོར་བསྐུལ་བའི་སྡེ་པ། འོ་ད་དེ་གི་ཨ་ནི་ཕུང་པོ་ལྔ་ཆར། ཕུང་པོ་ལྔ་ཡི་རྒྱུན་དེ་ནི་གང་ཟག་ཡིན་པར་འདོད་པ་ཡིན་ཙང་། ཕལ་ཆེར་གཟུགས་ཀྱི་ཕུང་པོ་དང་ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། རྣམ་ཤེས་ཀྱི་ཕུང་པོ་གང་ག་ལོག་དེ་ཕལ་ཆེར་གང་ཟག་འདོད་ཀྱི་ཡོད་ཀྱི་རེད་ཟེར་བ། རྒྱུན་དེ་རེད་པ་ད། དེ་འདྲ་ཡིན་པ་ཡིན་ན་ཨ་ནི་གཟུགས་ཀྱི་ཕུང་པོས་བསྡུས་པ་ཡོད་དམ་མེད། རེད་པ་ད། རེད་པ། འོ་ད་ལྔ་ཆར་ཡང་འདོད། ཁ་ཅིག་སེམས་ཀྱིས་འདོད། འདིའི་ནང་ལ་ག་རེ་གསུངས་འདུག་ཡ། འདི་རེད། བསྡུས་འཕགས་དང་མཚམས་མེད་བྱེད་པ་དག་བསྡུས་པའི་ཕྱིར་རོ་ཟེར་བས། འོ་དེ་ཕུང་པོ་ལྔ་ག་རེ་ག་རེ་ནང་བཞག་འདུག་དེ། ཨ་ལས་ཕུང་པོ་ལྔས་བསྡུས་པ་ཡིན་ཏེ། ཏག་ཏག་རེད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 ་ཤག་ལོག་པར་ངེས་པ་དང་ཕུང་པོ་ལྔས་བསྡུས་པ་ཡིན་ཏེ། ད་ཡང་འདི་ལ་དེ་ཅི་ཡོད་ད། ད་ངས་རྩ་བ་དེ་དྲན་གྱི་ཡོད་མ་རེད། གང་ཟག་གི་མཚན་གཞི་ཅིག་ཡོད་རེད་བ། གང་ཟག་གི་མཚན་གཞི། འགྲོ་བ་གི་མཚན་གཞི་དེ་མ་བསྒྲིབས་ལུང་མ་བསྟན་བཞག་མ་རེད། རེད་བ། འོ་ཡ། མ་བསྒྲིབས་ལུང་མ་བསྟན་བཞག་པ་ཡིན་དུས་ཙང་ནས། འོ་ད་དེ་རེད། མ་བསྒྲིབས་ལུང་མ་བསྟན་བཞག་པ་ཡིན་ན། ད་གང་ཟག་དེའི་རྒྱུད་ཀྱི་དེ་ལ་ཕུང་པོ་གང་ག་ལོག་དེ་གང་ཟག་ཡིན་ཟེར་ལབ་ན། ཏོག་ཙམ་ཁག་པོ་ཆགས་ཀྱི་ཡོད་རེད་བ། ད་མ་བསྒྲིབས་ལུང་མ་བསྟན་བཞག་པ་རེད། འགྲོ་བ་གི་མཚན་གཞི་དེ་རེད་བ། ད་ཨ་ལས་འདི་མ་ཅིག་ཀློག་འོ། ཉོན་མོངས་ཅན་མིན་ལུང་བསྟན་མིན་ཟེར་འདུག་བ། ད་དེ་ད་གང་ཟག་ལ་ལུང་མ་བསྟན་ཡིན་པ། ཉོན་མོངས་ཅན་ཡིན་པ་དེ་བཞག་འདུག་བ། ད་གང་ཟག་གི་མཚན་གཞི། ཉོན་མོངས་ཅན་མིན་ལུང་བསྟན་མིན་བྱས་རེད་བ། འོ་ད་དེ་ཉོན་མོངས་ཅན་ག་རེ་ཟ། དེ་ནི་རྣམ་གསུམ་འགྲོ་བ་ལྔ།